རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་གཟིགས་གནང་དང་། ད་ལྟ་གུས་པའི་རྒྱབ་ཕྱོགས་ལ་ཡ་ཡོད་པའི་གི་རྡོ་རིང་འདི་ཡིན་སོང་ན། ཨ་ནི་འཕྱོངས་རྒྱས་རྫོང་གི་ཁོངས་ལ་ཡོད་པའི་གི་བཙན་པོའི་བང་སོའི་ནང་ནས། ཨ་ནི་རྒྱལ་པོ་ཁྲི་ལྡེ་སྲོང་བཙན་གྱི་བང་སོའི་འཁྲིས་ལ་ཡ་ཡོད་པའི་གི་རྡོ་རིང་དེ་རེད་ཤག་ད་རྡོ་རིང་འདིའི་གི་མཚན་ལ་ཡ་ང་ཚོ་བཙན་པོའི་ཕྱི་རབས་པས་ག་རེ་བཟོས་ཡོད་རེད་ཟེར་སོང་ན། རྡོ་རིང་རྒྱལ་ཆེན་འཕྲུལ་ཟེར་བཟོས་པ་དེ་འདྲ་ཞིག་རེད་ཤག་ད་དེ་ནས་ང་ཚོ་ཨ་ནི་ཕྱིས་སུ་རིགས་གཅིག་མཁས་པ་དང་ད་ག་ནང་བཞིན་གྱི་བོད་པའི་གི་མཁས་དབང་མང་པོའི་གི་ནང་ལོགས་ལ་ཡ་རྡོ་རིང་འདི་ལ་ཡ་ག་རེ་ཞུ་དགོས་རེད་ཟེར་སོང་ན། ང་ཚོ་ཨ་ནི་བཙན་པོ་ཨ་ནི་ཁྲི་ལྡེ་སྲོང་བཙན་གྱི་བང་སོའི་རྡོ་རིང་ཟེར་ཞུ་གི་ཡོད་པ་དེ་འདྲ་ཞིག་རེད་ཤག་ད་ཨ་ནི་འདིའི་གི་ཟུར་ད་ག་རང་ལ་ཡ་བཙན་པོ་ཨ་ནི་ཁྲི་ལྡེ་སྲོང་བཙན་གྱི་བང་སོ་ཡིན་པ་དེ་འདྲ་ཞིག་རེད། རྡོ་རིང་འདིའི་ནང་དོན་མདོར་བསྡུས་གོ་བདེར་ཕབ་ནས་བཤད་ན། བཙན་པོ་ལྷ་སྲས་ཝ་ཏི་སྤུ་རྒྱལ་ཉིད་གནམ་གྱི་ལྷ་ལས་མིའི་རྗེར་གཤེགས་པ་མཚོན་ཆེད། མི་ཆོས་ཀྱི་ལུགས་བཟང་པོ་ནི་ནམ་ཡང་རྩ་བ་ནས་མི་འགྱུར་ལ། མངའ་ཐང་ཆེན་པོའི་བྱིན་རླབས་ཀྱང་ནམ་དུ་མི་ཉམས་པར་ཡིན། བཙན་པོའི་ཆབ་སྲིད་ནི་ཕྱིར་རྒྱ་ཆེར་འཕེལ་བ་དང་། དབུ་རྨོག་ཡུན་དུ་བཙན་ཏེ། རྒྱལ་སྲིད་ནི་གཡུང་དྲུང་ལྟ་བུའི་རྟག་པ་འགྱུར་མེད་ཀྱི་གཙུག་ལག་ཆེན་པོ་བཞིན་དུ་གནས། ལྷ་སྤྲུལ་གྱི་བཙན་པོ་ལྷ་སྲས་ཁྲི་ལྡེ་སྲོང་བཙན་ནི་ཐུགས་ཟབ་ལ་ཁོང་ཡངས་པ་དང་། དཀྱེལ་ཆེ་བ། བཀའ་བཙན་པ། གཟུངས་ཐུབ་པ། མཐོ་སྟོབས་ཆེའོ། དེ་ལྟ་བུའི་བཙན་པོ་སྐུ་ཉིད་ཀྱི་མཛད་འཕྲིན་བསྲངས་ཏེ། བྲན་མགོ་ནག་མིའི་རྒྱལ་པོ་མཛད་པ་ཚུན་ཆད། མི་ཆོས་ཀྱི་ལུགས་བཟང་དང་མི་མཐུན་པའི་ལས་རྣམས་རིང་དུ་དོར་ནས། ནང་དུ་ཡུལ་ཕྱུག་ལ་དུས་མི་བདེ་བའི་འཁྲུག་ཟིང་ནི་མེད་དེ། སྤུར་རྒྱལ་བོད་ཡོངས་ཡུལ་ཕྱུག་ལ་འབངས་སྐྱིད་པར་གནས། ལྷ་སྤྲུལ་གྱི་བཙན་པོ་ཉིད་ཀྱི་བཀའ་བཙན་པོ་ནི། མཐའ་བཞི་ཕྱོགས་བརྒྱད་དུ་ཁྱབ་སྟེ། རྒྱལ་སྲིད་ཀྱི་སྟོབས་ཤུགས་ཆེ་སྟེ། བར་དུ་ཤར་ཕྱོགས་སུ་རྒྱའི་རྒྱལ་པོ་ཆེན་པོ་དང་འཁོན་ནས་དགྲ་བྱུང་བ་ན། བཙན་པོ་ལྷ་སྲས་ཁྲི་ལྡེ་སྲོང་བཙན་སྐུ་ཉིད་ཀྱི་ཆབ་སྲིད་ཕྱག་ཏུ་བཞེས་མ་ཐག་ཏུ། རྒྱའི་ཡུལ་ཕྱོགས་སུ་སྤུ་རྒྱལ་བོད་ཀྱི་དམག་དྲངས་པའི་ཟིང་རྔམ་ཆེ་བར་བྱུང་། དེ་ཚུན་ཆད་ཆབ་སྲིད་ཀྱི་མངའ་བདག་མཛད་པའི་བར་དུ་ལན་འགའ་ཞིག་རྒྱའི་རྒྱལ་པོས་བོད་ཀྱི་ཆབ་སྲིད་ལ་འགྲན་མ་ཐུབ་སྟེ། དུས་རྟག་ཏུ་ཞི་གྲོས་ཡོང་བའི་བཀའ་མོལ་གནང་དགོས་ཞེས་གསོལ། ལྷོ་ཕྱོགས་སུ་རྒྱ་གར་གྱི་རྒྱལ་པོ་འདུག་པ་ཡང་བྱང་ཕྱོགས་གྲུ་གུ་ནས་འདུག་པས། བར་དུ་བོད་ཀྱི་སྤུར་རྒྱལ་དང་འགྲན་རྒོལ་བྱུང་ནས་བོད་ཀྱི་ཆབ་སྲིད་ལ་འགྲན་མ་ཐུབ། དེ་བཞིན་དམ་པའི་ཆོས་རྒྱས་པར་མཛད་པའི་བཀའ་དྲིན་གྱིས་ཀྱང་། ལྷ་སྤྲུལ་གྱི་བཙན་པོ་ཁྲི་ལྡེ་སྲོང་བཙན་ནི་ཐུགས་ཟབ་ལ་དཀྱེལ་ཆེ་བ། བཀའ་བཙན་པ་ལ་སོགས་པའི་བསོད་ནམས་ལྔ་ལྡན་གྱི་ཀུན་ལས་གོང་དུ་འཕགས། སྐུ་ནི་གཞན་ལས་ཀྱང་ལྷག་པར་མཛེས། དེ་ནི་མི་ཡོངས་ཀྱིས་ཤེས་ཤིང་མཐའ་བཞི་དང་གཡས་གཡོན་གྱི་རྒྱལ་པོ་ཆེ་ཕྲ་ཀུན་གྱིས་ཀྱང་བཀའ་འོག་ཏུ་ཚུད། བཙན་པོ་ལྷ་སྲས་ལྟ་བུས་མི་ཡུལ་གྱི་རྗེ་མཛད་པ་ལས། རྗེའི་བང་སོ་ལ་རྒྱལ་ཆེན་འཕྲུལ་ཞེས་པའི་མཚན་གསོལ། ད་འཕྱོངས་རྒྱས་ཀྱི་ཨ་ནི་བཙན་པོའི་བང་སོའི་གི་ཁུལ་ལ་ཡ་བང་སོ་17་ཙམ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ཡ་བང་སོ་སུ་སུའི་བང་སོ་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་ཚང་མ་ལོག་གིས་མཁྱེན་གསལ་གྱི་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ད་ག་ནང་བཞིན་གྱི་བཙན་པོ་ཁྲི་སྲོང་ལྡེ་བཙན། དེ་ནས་ཨ་ནི་ད་ང་རང་ཚོ་མེས་ཨག་ཚོམ། ལྗང་ཚ་ལ་དབོན། འདུས་སྲོང་མང་པོ་རྗེ། ད་ག་ནང་བཞིན་མང་སྲོང་མང་བཙན། གླང་དར་མ། ཨ་ད་མང་པོ་ཅིག་གི་བང་སོ་ཡོད་པ་ཅིག་རེད། ད་ག་ནང་བཞིན་གྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་བང་སོའི་མདུན་ལ་ཡང་ང་རང་ཚོ་རྡོ་སེང་གཉིས་ཡོད་པ་དེ་འདྲ་ཅིག་ལས་རེད། དེ་ནས་ཨ་ནི་དེ་ལ་ཡ་ད་ལྟ་ང་རང་ཚོ་བཙན་པོ་ཨ་ནི་ཁྲི་ལྡེ་སྲོང་བཙན་གྱི་རྡོ་རིང་འདི་དང་། དེ་བཞིན་ཡིན་སོང་ན་ང་རང་ཚོ་ཨ་ནི་འཕྱོངས་རྒྱས་ཀྱི་ད་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་མཛད་རྗེས་བཀོད་པའི་རྡོ་རིང་ལ་སོགས་པ་མང་དག་ཅིག་ཡོད་རེད། ད་གལ་སྲིད་རྣམ་པ་ལྷན་རྒྱས་ཚོ་ལྷོ་ཁའི་རྒྱལ་རྒྱུད་ལ་ཡ་ཕེབས་པ་ཡིན་ན། ཡིན་གཅིག་མིན་གཅིག་འཕྱོངས་རྒྱས་ལ་ཡ་ཕེབས་ཡ་མ་བསྙེལ་བ་གནང་རོགས་ཞུ་གི་ཡིན།